ད་དངོས་གནས་དྲང་གནས་ཀྱི་བསོད་ནམས་རྡོ་རྗེ་གི་ཚེ་ཆུ་ཞེས་པ་གི་ད་སྐུ་ཐང་དེ་མ་སྤུས་ཚ་འདུག་བ། ཁོ་རང་གི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དང་སྐྱོན་བརྗོད་བྱེད་མཁན་ཡིན་པ་ཡིན་ན་ཁོ་རང་གི་རྩ་བ་ཉིད་ནས་གི་དཔེ་དེ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་ཀྱི་མེད་ཟེར་ནས་གི་ཁོ་རང་གི་དམ་བཅའ་བཞག་ཡོད་རེད། ཡིན་པ་ཡིན་ནའང་མི་ལ་རང་བཙན་ལ་ཁོ་རང་གི་རྒྱབ་སྐྱོར་བྱས་པ་ཙམ་སུ་མ་ཟད། མི་ལ་རང་བཙན་ལ་ཐུགས་རྗེ་ཆེ་ལབ་ཀྱི་འདུག་ལབ་པ་གི་དཔང་རྟགས་འདིར། མི་དེ་འདྲའི་མང་པོ་ཡོད་པའི་ནང་ལོགས་ནས། ཨ་ནི་ཉེ་ཆར་ད་ལྟ་མི་ལ་རང་བཙན་གྱིས་ཨ་ནི་ང་བྱང་ཨ་རིའི་སྤྱི་འཐུས་གཉིས་པ་ཡིན། དང་པོ་དེ་ཚེ་རིང་ཕུན་ཚོགས། གཉིས་པ་ང་ཡིན་ཟེར་བྱས་བྱས། འདི་འདྲའི་གི་ཨ་ནི་བརྙན་ཐུང་ཅིག་བཟོས་ཤག་འདི་ང་རང་ལ་ཡང་མཐོང་སོང་། འདི་ལ་དང་པོ་ད་མི་ལ་རང་བཙན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། སྡུག་གི་གཉེན་ཚན་མང་ཆེ་བ་ཅིག་ཨ་ནི་ཁམས་པའི་ནང་ཡོང་གི་འདུག་ད། ད་འདོད་སྡུག་གི་གཉེན་ཚན་མང་ཆེ་བ་ཅིག་གྲྭ་པ་ལོག་རྒྱུ་རེད་དོ། ཞེས་ཏེ་ཨ་ནི་ད་དེ་གོ་སྐབས་ཅིག་ཟིན་བྱས་ཁོང་གོ་ཆ་སྤྲད་ཡ་ཅིག་གོ་སྐབས་ཅིག་ཟིན། ཨ་ནི་གོ་སྐབས་དེ་རག་པའི་ཕྲུ་གུ་དེ་ཏག་ཏག་དེ་ནག་སེལ་གྱི་ཕོག་ཡ་ཅིག་བྱེད་ཀྱི་ཡིན་ན་ཨ་ནི་རླུང་ཁྱོན་མེད་པ་བྱས་བྱས་བཟོ་ལྟ་སྤྲད་ཀྱི་ཡིན་ན་ཨ་ནི་དངོས་གནས་དྲང་གནས་བཟོ་ལྟ་དེ་འཇོག་ཆོག་ཞུ་དགོས་པ། དེ་ཙམ་སུ་མ་ཟད་བསོད་ནམས་རྡོ་རྗེ་ཉེ་ཆར་སྐུ་མདུན་ཡིན་པ་ཡིན་ན་དཔེ་དེ་འཁྲིག་པ་རྒྱག་སྟངས་ལམ་མཁན་ཅིག་ཡིན་པ་ཁོ་རང་གི་སྒྲུབ་ནས་གི་སྐུ་མདུན་གི་གསུང་དེ་མར་སྒྲོག་གི་འདུག་བ། དེ་ཚོ་ཚང་མ་སྐུ་མདུན་གསུང་ལ་འགྲེལ་ལོག་བྱེད་མཁན་དང་སྐུ་མདུན་གསུང་དེ་ལོག་པ་སྒྲུབ་མཁན་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་བསོད་ནམས་རྡོ་རྗེ་གི་མིང་ལ་སྐུ་མདུན་གི་གསུང་འགྲེལ་ལོག་བྱེད་མཁན་ཟེར་ཡ་དེར་བཞག་དེ་ཙམ་སུ་མ་ཟད་ཆོལ་ཁ་གཏོར་མཁན་མི་ལ་རང་བཙན་གྱིས་2020ཐམ་པའི་ལོ། སྤྱི་འཐུས་བསྟན་འཛིན་འཇམ་དབྱངས་ལ་གཞི་མེད་ཀྱི་སྐྱོན་བརྗོད་བྱས་པའི་དབང་གིས་འོས་བསྡུ་ལས་ཁུངས་ཀྱིས་ཁོ་རང་གི་གདམ་བྱ་གདམ་བྱེད་ཀྱི་ཐོབ་ཐང་ལོ་8ཀྱི་རིང་ལ་འཕྲོག་འདུག་བ། དེ་འདྲ་གི་ཁྲིམས་འགལ་བྱེད་མཁན་གྱི་མི་གཅིག་ཡིན་གྱི་ཡོད་རེད། དེ་ཙམ་སུ་མ་ཟད་མི་ལ་རང་བཙན་གྱིས་སྐུ་མདུན་ལ་ཡོངས་གྲགས་ཀྱི་མཚན་སྨད་ཞིག་ཡོད་རེད། དེ་ལ་བསོད་ནམས་རྡོ་རྗེ་གིས་ཐུགས་རྗེ་ཆེ་ཟེར་ནས་རྒྱབ་སྐྱོར་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་ཁོ་རང་གི་སྐུ་མདུན་ལ་མཚན་སྨད་བྱེད་མཁན་དེ་ཚོ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་གཅིག་ཡིན་ཟེར་དེ་རྫུན་མ་རེད། མགོ་སྐོར་གཏོང་བྱེད་ཀྱི་སྐད་ཆ་རེད།